ཨོ་གྲོགས་པོ་དེ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་འདི་ཆོས་འཁོར་ཚང་ཉི་མ་འོད་ཟེར་ཟེར་ནས་འབུམ་རམས་པ་ཆོས་འཁོར་ཚང་ཉི་མ་འོད་ཟེར་ལགས་དེ་ནས་རྒྱུ་དཔོན་གྱི་དགེ་བཤེས་ཅིག་ཡོད་རེད། དེ་ཁ་སང་མི་རིགས་ཀྱི་གནད་དོན་གྱི་ཐོག་ལ་སྐད་ཆ་ཅིག་བཤད་ཡ་ཅིག་རྩོམ་ཅིག་མཐོང་ཚོར་བ་དེ་ཁོ་སྔོན་མ་བྲིས་པ་ཡིན་ན་དེང་སང་བྲིས་པ་ཡིན་མི་ཤེས་ཁོ། མི་ཆུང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 ་ཁ་བདེ་པོ་ཅིག་ལ་མི་ལས་ཁ་སྤུ་རིང་ས་རེད་བསམ་བསམ་འདྲ་པོ་ཅིག་ཡོད་རེད། ཁོ་ངས་ངོ་ཤེས་ནས་མི་ལོ་20་ལྷག་ཅིག་རེད། ཁོ་ནི་ལོ་རྒྱུས་འདྲ་བོ་འདི་འདྲའི་རྫུན་མ་རྐྱང་རྐྱང་བྲིས་བསྡད་མཁན་ཅིག་རེད་ད། སྔོན་མ་བླ་ཆེན་གྱི་ལོ་རྒྱུས་དེ་ཁོ་རང་གིས་རྫུན་མ་ཞིག་བཟོ་བྱས་ནས་ཁ་ཐུག་ཁོ་རང་གི་མིང་ཐོག་ནས་མར་མ་བཏང་ནས་ཨ་ནི་བཙུན་མ་གཡུང་དྲུང་བཟང་མོ་ཟེར་དེ་ཅིག་མིང་ཐོག་ནས་ཕར་བཏང་ནས་ཁྱབ་བསྒྲགས་བྱས་ཡོད་རེད། དེའི་ཐོག་ལ་ངས་ཞིབ་འཇུག་བྱས་ནས་བོད་པའི་གི་ལོ་རྒྱུས་དེབ་གསར་རྙིང་དེ་30་ཙམ་ལ་བལྟས་པ་ཡིན། ཁོ་དེའི་ནང་མ་ནི་ལུང་དྲངས་བཞག་པ་མང་ཆེ་ཤོས་རྫུན་མ་རེད་འདུག་མགོ་ཆེ་སྔགས་དེབ་རྐྱང་རྐྱང་རེད། ཨོ་དེ་འདྲ་ཡིན་དུས་སྐབས་དེ་དུས་ཁ་སང་དེ་ནི་བེ་རི་འཇིགས་མེད་ཀྱི་ལ་དེ་གི་བོན་གྱི་རྟེན་འབྱུང་ཟེར་དེ་དེ་ངས་བཀླགས་པ་ཡིན། ངའི་དགེ་རྒན་དེ་གི་ནང་ལ་བོད་པའི་ལོ་རྒྱུས་དེབ་དཔེ་མ་སྲིད་མང་པོ་ཡོད་རེད། ད་དེ་ནི་ཆོས་འཁོར་ཚང་ཉི་མ་འོད་ཟེར་གྱིས་ལབ་པ་ཡིན་ན། ཞང་ཞུང་ཟེར་དེ་དེ་དང་བོད་པའི་མི་རིགས་དེ་གཉིས་རིགས་སོ་སོ་རེད་འདུག་ཟེར་ནས་ཁོ་བཤད་འདུག་བ། རྩ་ནས་མགོ་མ་ཚོས་སྐད་ཆ་བཤད་གི་ཡོད་རེད། ད་ཁོ་གི་ཞང་ཞུང་ཟེར་དེ་དེ་གང་ལ་ངོས་འཛིན་གི་ཡོད་རེད། མངའ་རིས་དེ་ཚོ་ལ་ངོས་འཛིན་གི་ཡོད་རེད། ད་ཁོ་ཚོ་གི་ཞང་ཞུང་དེ་ཡང་རྒྱ་ཆེ་ཆེན་པོ་བཤད་ཡོང་ན་ད་ཡང་ཆེན་པོ་འདྲ་བོ་བཤད་འགྲོ་གི་རེད་བ། ཨོ་དེ་འདྲ་ཡིན་དུས་ཁོ་རང་ཚོ་གི་ལོ་རྒྱུས་ཀྱི་ཐོག་མཐའ་བར་གསུམ་ཡང་འགལ་བསྡད་ཀྱི་ཡོད་རེད། སྐད་ཆ་དེ་འདྲ་བཤད་པ་ཡིན་ན། ད་སོག་པོ་ཟེར་དེ་དེ་ཧུ་རིགས་ལས་བྱུང་བ་རེད། རྒྱ་ཟེར་དེ་དེ་ཧ་ཤང་ལས་བྱུང་བ་རེད། ད་དེ་རྒྱུ་དཔོན་གྱི་ནི་ལོ་རྒྱུས་ནང་ལ་ཡོད་རེད་ཟེར་ནས་ཁོ་དེ་འདྲ་ལབ་འདུག་བ། ཧུ་རིགས་ཟེར་དེ་དེ་ཧུའེ་ཚུ་ཟེར་དེ་དེ་ཟེར་གི་ཡོད་རེད། ཧུ་རིགས་དེ་བྱུང་ནས་ལོ་500་600་ཅིག་མ་གཏོགས་ཕལ་ཆེར་འགྲོ་གི་ཡོད་མ་རེད། སྤྱིར་བཏང་གི་ཁ་ཆེ་ཆོས་ལུགས་དེ་ད་དུས་རབས་10་པ་9་པ་ཅིག་ནས་འགོ་བཙུགས་ནས་སླེབས་བསྡད་ཡ་ཅིག་རེད་དེ། ཡིན་ན་ཡང་ཧུའེ་ཚུ་ཟེར་དེ་གི་དང་ཧུ་རིགས་ཟེར་དེ་གི་རིགས་རྒྱུད་ཅིག་ཡོད་རེད་བ། དེ་ག་བ་ནས་བྱུང་གི་ཡོད་མེད་རྩ་ནས་མགོ་ཚོས་ཀྱི་ཡོད་མ་རེད། འདི་ཚོ་སྤྲད་དེ། ཧུ་རིགས་ཟེར་དེ་ཡ་དེ་སོག་པོ་དང་བོད་པ་དང་རྒྱ་རྣམ་པ་གསུམ་པོ་དེ་ཕར་འདྲེས་ནས་དེ་དང་མཉམ་དུ་ཨ་རབ་དང་ཕར་ཤིང་གི་དམག་མི་དེ་ཚོ་དང་ཆོས་ལུགས་པ་དེ་ཚོ་འདྲེས་སོང་བ་དེ་ལ་ད་ཧུ་རིགས་ཟེར་གྱི་ཡོད་རེད། དེ་ཁོ་ཚོ་གི་རིགས་རྒྱུད་དེ་ཚང་མ་ཕར་འདྲེས་ནས་སྲ་བརྟན་ཆགས་ཡ་ལ་དུས་རབས་15་པའི་ནང་ལ་མ་གཏོགས་ཡོང་ཡོད་མ་རེད་ཟེར་ནས་ལབ་གི་ཡོད་རེད། དེའི་ནང་ལ། ད་ཁ་སང་སྔོན་མ་ཅིག་ལ་ངས་ཅིག་ལོ་རྒྱུས་ཅིག་མཐོང་སོང་། མིང་དང་ཆིང་གི་དུས་ཚོད་དེ་ལ་མ་གི་ཨན་ཧུའེ་ནས་ཡ་རྒྱ་དེ་ཚོ་མ་མང་པོ་ཞིག་ཡར་ཁྲིད་ནས་བསད་བསད་བཏང་བཞག་པ་རེད་ཟེར་དེ་འདྲ་ཞིག་དེ་འདྲ་བྱས་ནས་ད་ཧུ་རིགས་ཟེར་དེ་དེ་ཧུའེ་སུ་ཟེར་དེ་དེ་ཨ་ནི་ཧུའེ་ཧུའེ་ཟེར་དེ་དེ་བྱུང་བ་རེད། དེ་རྩ་ནས་མགོ་ཚོས་ཀྱི་ཡོད་མ་རེད། དེ་རྒྱུ་དཔོན་གྱི་ལོ་རྒྱུས་དེ་ཨ་ནི་རྫུན་མ་བཟོ་བཞག་ཡིན་པ་དེ་འདྲ་བྱས་ནས་ཧ་གོ་གི་ཡོད་རེད། ད་ཧ་གོ་སོང་། གཅིག་བྱས། ཧ་ཤང་ཟེར་དེ་དེ་རྒྱ་ནག་གི་ད་ལྟ་ཧེ་ཧྲ་ཟེར་དེ་དེ་ཟེར། ཧེ་ཧྲ་ཟེར་ན་ཨ་ནི་རབ་བྱུང་ཟེར་གི་ཡོད་རེད། རྒྱ་ནག་གི་མི་རིགས་དེ་ཧ་ཤང་ལས་བྱུང་བ་རེད་ཟེར་ནས་ག་རེ་ཟེར་གི་ཡོད་རེད། དེ་ཡང་མགོ་ཚོས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་ལྟ་དེ། རྒྱུ་དཔོན་གྱི་བྱུང་བ་དེ་ཚོ་བྲིས་བསྡད་མཁན་དེ་ཚོ་ཁོ་རང་ཚོ་གིས་ཨ་ནི་ཁ་ཕྱོགས་འདྲ་བོ་དེ་ག་འཁོར་ཡོད་མེད་དེ་རྩ་ནས་བསམ་བློ་བཏང་ཤེས་ཀྱི་ཡོད་མ་རེད་པ། ཨ་ནི་ཧ་ཤང་ཟེར་བསྡད་ཅིག་གོ། ཨ་ནི་ཧུ་རིགས་ཟེར་བསྡད་ཅིག་གོ་ཡོང་དུས་ད་དེ་ཡོད་ཚད་ཚང་མ་དེ་གོ་ཚད་རིག་ཚད་ཚང་མ་ཆ་ཚང་དེ་ནང་སྤངས་བཞག་གི་ཡོད་རེད། དེ་གི་ཨ་ནི་ལོ་རྒྱུས་རྫུན་མ་ནས་གི་དེ་ཡི་ནང་ལ། ད་ཁོ་ཚོ་གི་ཨ་ནི་ཞང་ཞུང་དེ་ངོས་འཛིན་ས་དེ་ད་མངའ་རིས་རེད་ཟེར་གི་རེད། རྒྱ་ནག་གཞུང་གི་ཡང་དེ་ཡིན་ཟེར་གི་རེད། དེ་ལ་ཨ་ནི་འགྲོ་སོང་མང་པོ་བཏང་། ལོ་མང་པོ་ཅིག་ལ་དཀའ་ལས་བརྒྱབ་བྱས་ནས་བོད་པའི་ཨ་ནི་ཤེས་ཡོན་པ་ཡིན་ལབ་བསྡད་མཁན་མང་པོ་ཅིག་མགོ་སྐོར་བཏང་ནས་ད་ལྟ་བར་དེ་ནི་ཨ་ནི་ཞིབ་འཇུག་བྱས་པ་རེད། བརྟག་དཔྱད་བྱས་པ་རེད། དེ་གྲུབ་འབྲས་གང་ཡང་ཐོན་ཡོད་མ་རེད། མངའ་རིས་ཟེར་དེ་ཡ་དེ་མི་རིགས་གཞན་པ་ཅིག་གང་ཡང་མ་རེད། མངའ་རིས་ཀྱི་ད་དོལ་པོ་མན་ཆད་མངའ་རིས་མི་རིགས་ཆ་ཚང་དེ་དབུས་གཙང་ནས་ཡར་ཆད་སོང་བ་རེད། ཡིན་མིན་དེ་ཁོ་ཚོ་གི་རྒྱན་དང་ཆ་ལུགས་དང་གོན་ནི་གོན་པ་དང་སྐད་དང་དེ་ཚོ་ལ་ཕར་ལྟ་དང་། གཙང་པ་སྐད་དག་མ་དག་རྐྱང་རྒྱག་བསྡད་ཀྱི་འདུག་ཡ། ནུབ་རི་ཟེར་དེ་འདྲ་བོ་དང་ཨ་ནི་དོལ་པོ་དེ་ཚོ་ལ་ཕར་ལྟ་དང་། འདི་ནི་ཡིན། འདི་ཚོ་གྲས་དེ་གི་མི་རིགས་ཁ་བྲལ་བཏང་གི་ཡོད་རེད་ད། འདི་འདྲ་བྱས་བྱས་ནས། ཨ་ནི་མངའ་རིས་ཟེར་བསྡད་དེ་ལོགས་སུ་ཕར་བཅད་ནས། དེ་འདྲ་ཡིན་དུས་འདི། སྒྱུར་དཔོན་དེ་ཚོ་གི་ལོ་རྒྱུས་ག་འདྲ་འདྲ་པོ་ཅིག་བཤད་ཡོང་བ་ཡིན་ན་ཁྱོད་རང་ཚོ་བོད་པ་དེ་ཚོ་རྩ་ནས་མ་ཉན་དེ་ལ། ད་དེ་སྒྱུར་དཔོན་གྱི་ལོ་རྒྱུས་དེ་ཡོད་ཚད་ཚང་མ་རྫུན་མ་རེད། ཨ་ནི་བན་དེ་གི་རྗེས་འབྲང་ཡིད་ལ་ལྡན་གྱི་བླ་རྒན་དེ་ཚོ་གི་བཤད་བཞག་པ་དེ་ཡོད་ཚད་བདེན་པ་རེད་ཟེར་ནས་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། ཆོས་ལུགས་པ་འདི་ཚོ་ལ་རྫུན་ཞིག་མ་གཏོགས་བཤད་ཡོད་མ་རེད། དེ་ཡིན་ན་ཡང་ད་ལྟ་དེ་ནི་ལོ་རྒྱུས་ཡོངས་གྲགས་ལྟར་བཤད་བསྡད་དེ་ཚོ་བརྒྱ་ཆ་100་བདེན་པ་མ་ཡིན་པ་ཡིན་ན་ཡང་བརྒྱ་ཆ་70་80་ཅིག་བདེན་པ་རེད་བྱས་ནས་ཕར་བདེན་པའི་གི་ས་ལ་བཞག་པ་ཡིན་པ་ཡིན་ན་ཨ་ནི་འགྲིག་གི་ཡོད་རེད། རེད་བ། འོ་དེ་འདྲ་ཡིན་དུས་བོད་པའི་མི་རིགས་ང་རང་ཚོ་གི་ནི་གདོང་པ་འདྲ་བའི་གི་རོ་གངས་ཅན་པའི་གི་མགུལ་ན་ཡོད་དེ་གི་ཡོད་ཚད་ཆ་ཚང་དེ་མིའུ་གདུང་དྲུག་ལས་བྱུང་བ་རེད་ད། དེའི་ནང་ནས་ང་རང་ཚོ་ཨ་ནི་ས་ཆ་ཡང་གཅིག་པ། ཨ་ནི་འཚོ་སའི་གི་གནས་ཡང་གཅིག་པ། ཨ་ནི་ཐག་ཉེ་ཤོས། སྐད་དང་ཨ་ནི་རིག་གཞུང་དང་ཡོད་ཚད་ཆ་ཚང་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེ་ལས་ཕར་ཐག་རིང་ས་ལ་བསམ་བློ་བཏང་བཞག་པ་ཡིན་ན་ད་ལྟ་རྒྱ་ནག་དང་སོག་པོ་དང་ཨ་ནི་དེ་ཚོ་ཡང་བོད་པའི་མི་རིགས་ལས་མར་ཆད་སོང་བ་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་ཡང་ཡིན་གྱི་ཡོད་རེད། དེ་དངོས་པོ་སྟོབས་བཞི་གི་རིགས་པས་ཨ་ནི་བསྡུར་ཡོང་བ་ཡིན་ན་དེ་མ་གཏོགས་འགྲོ་ས་ཡོད་མ་རེད། ཨ་དེ་འདྲ་ཡིན་དུས་འདི་ཨ་ནི་ཞང་ཞུང་ཟེར་དེ་དེ་མངའ་རིས་རྩ་ནས་ཆགས་ཡོད་མ་རེད། དངོས་གནས་བྱས་པ་ཡིན་ན་མ་ཨ་ནི་ཨ་མདོ་དང་སོག་པོ་གཉིས་ཀྱི་བར་རུ་དེ་ཞིག་ལ་ཨ་ནི་ཆགས་བསྡད་ཀྱི་ཡོད་རེད། རྒྱ་ནི་སྨད་ནས་རྒྱ་བྱས། ཨ་ནི་སྟོད་ནས་ཡར་དེ་ནི་ཏ་ཇིག་སི་ཐན་བྱས། ཨ་ནི་དེ་ནི་ཨ་མདོ་བྱས། ཨ་ནི་སོག་པོ་བྱས། དེའི་བར་དེ་ལ་ད་ཞང་ཞུང་ཟེར་དེ་དེ་ཆགས་བསྡད་ཀྱི་ཡོད་རེད། འོ་དེ་རེད་མ་གཏོགས་ཅེས་བྱ་བ་མངའ་རིས་ཞང་ཞུང་ཡིན་པ་ལ་སྒྲུབ་བྱེད་གང་ཡང་ཡོད་མ་རེད། མ་པང་མཚོ་ཟེར་དེ་ཅིག་ཨ་ནི་སྲན་མ་དཀར་གྱི་མགུར་གྱི་ནང་ལ་ཡོད་པ་ཙམ་ཅིག་ཡིན་པ་ཡིན་ན། མ་པང་ཨ་ནི་མཚོ་ཟེར་དེ་དེ་མ་དེང་སང་གི་ཡུན་ནན་གྱི་ས་ཆ་ལ་ཡང་མ་པང་མཚོ་ཟེར་དེ་ཅིག་ཡོད་རེད། ཧ་གོ་སོང་། སྲན་མ་དཀར་གྱི་མགུར་ཟེར་དེ་དེ་གབ་ཚིག་ཅིག་རེད། དེ་བརྡ་ཅིག་རེད་མ་གཏོགས་ཅེས་བྱ་བ་ཐད་ཀར་གོ་བ་ལེན་ཡ་ཅིག་རྩ་ནས་མ་རེད། ཨོ་དེ་འདྲ་ཡིན་དུས་ད་ལྟ་དེ་སྒྱུར་དཔོན་གྱི་ལོ་རྒྱུས་རྫུན་མ་དེ་ཚོ་ནང་ལ་ད་ཨ་ནི་ཧོར་རིགས་དང་ཅིག་བུ་མོ་མང་པོ་ཨ་ནི་ལེན་པ་རེད་ཟེར། རྒྱག་ནས་ཡ་དེ་ནི་གླང་པོ་ཆེ་མང་པོ་ཅིག་ཁྲིད་ཡོང་རེད་ཟེར། དེ་མངའ་རིས་ས་ཆ་དེ་ལ་གླང་པོ་ཆེ་ཐར་ས་རེད་དམ་མ་རེད། སྐྱག་རྫུན་རྩ་ནས་བཤད་ཤེས་ཀྱི་ཡོད་མ་འདི་ཚོ་རེད། རྫུན་མ་རྐྱང་རྐྱང་བཤད་ནས་བོད་པའི་མི་རིགས་འདི་མགོ་སྐོར་བཏང་བསྡད་དགོས། དེ་ཡིན་དུས་ད་ཆོས་ལུགས་ཀྱི་ནང་ནས་ནི་ཤཱཀྱ་ཐུབ་པའི་ཆོས་ལུགས་ཀྱི་ནང་ནས་བཤད་བྱ་བ་དེ་ནི་ཤཱཀྱ་ཐུབ་པའི་ཆོས་ལུགས་ཟེར་དེ་དེ་ག་ཅིག་ལྷ་ཡུལ་ལ་དར་སོང་། དེ་ནི་མི་ཡུལ་ལ་དར་སོང་རེད་ཟེར་ནས་སྐྱག་རྫུན་ལུང་པ་གང་བཤད་ཡོད་རེད་བ། དེ་ཚོ་ཆ་ཚང་ལ་ཡིད་ཆེས་གང་ཡང་མ། ཤཱཀྱ་ཐུབ་པའི་སྐྱེས་རབས་ཟེར་དེ་དཔག་བསམ་འཁྲི་ཤིང་ཟེར་དེ་ཡོད་ཚད་ཚང་མ་རྟོག་སྒྲུང་རེད། ཡིན་ན་ཤཱཀྱ་ཐུབ་པ་ཁོ་རང་ཨ་ནི་རྒྱ་གར་ལ་སྐྱེས་ནས་དེའི་མན་ཆོད་ཀྱི་ཁོ་རང་གི་ལོ་རྒྱུས་ཅིག་ཡོད་རེད་བ། དེ་མང་ཆེ་ཤོས་བདེན་པ་ཆགས་བསྡད་ཀྱི་ཡོད་རེད། གཤེན་རབ་ཟེར་དེ་དེ་སུ་ཡིན་འདི་ཡིན་རྩ་ནས་ངོ་ཤེས་ཀྱི་ཡོད་མ་རེད། ངས་བལྟས་པ་ཡིན་ན་གཤེན་རབ་ཟེར་དེ་ཡ་དེ་ཡང་འདྲ་བོ་དང་། ཐུགས་རྗེ་ཆེན་པོ་ཕྱག་བཞི་པ་ཟེར་དེ་ཡང་འདྲ་བོ་དང་། དབང་ཕྱུག་ཆེན་པོ་ཟེར་དེ་དེ་ནི་གསུམ་ཀ་དེ་མི་གཅིག་ལ་མིང་གི་རྣམ་གྲངས་འདྲ་མི་འདྲ་བཟོ་བྱས་ནས་ད་རྒྱ་གི་མགོ་སྐོར་བཏང་བ་ཡིན་པ་ཡིན་ན་འདྲ། བོད་པའི་ཆོས་ལུགས་པ་དེ་ཚོ་མགོ་སྐོར་བཏང་བ་ཡིན་ན་འདྲ། དེ་མགོ་སྐོར་བཏང་བཞག་རེད་དྲན་གྱི་འདུག་དེ་སོ་སོ་ཡིན་པ་འདྲ་བོ་ཞིག་རྩ་ནས་མཐོང་གི་མི་འདུག་བསམ་བློ་ག་བ་ལ་བཏང་བ་ཡིན་པ་ཡིན་ན། གནས་དུས་མིང་། ཧ་གོ་སོང་། ཨོ་དེ་འདྲ་ཡིན་དུས་དེ། སྤྱིར་བཏང་གི་ཆོས་ལུགས་པ་ལ་ཡིད་ཆེས་མ་བྱེད། ཨ་ནི་ཤཱཀྱ་ཐུབ་པའི་རྗེས་འཇུག་ཡིན་པ་ཡིན་ན་ཡང་འདྲ། དེའི་ནང་ནས་སྒྱུར་དཔོན་གྱིས་ཅིག་བཤད་བཞག་པ་ལོ་རྒྱུས་འདྲ་བ་དེ་འདྲ་ཡོད་རེད་བ། དེ་ཚོ་ལ་ཡིད་ཆེས་མ་བྱེད་མ་གཏོགས་བྱས་བཞག་པ་དེ་ནི། སྔོན་མ་ཤཱཀྱ་ཐུབ་པའི་ཆོས་ལུགས་དེ་བོད་ལ་སླེབས་ནས་མི་རིགས་ཁ་བྲལ་གཅིག་བཏང་བ་རེད། ད་དེ་སྒྱུར་པ་དེ་ཚོ་གི་རྫུན་མ་གཅིག་བཟོས་ནས་ཡང་གཅིག་བྱས་ནས་ཡང་མི་རིགས་ཁ་བྲལ་བཏང་ས་རེད་ད། ཨོ་དེ་འདྲ་ཡིན་དུས། སྒྱུར་པ་ཡིན་པ་ཡིན་ན་འདྲ་ཆོས་ལུགས་གཞན་པ་གཅིག་བྱས་ནས་བོད་པའི་སྤྱི་ཚོགས་ནང་ལ་རོགས་པ་འདྲ་བོ་བྱས་ཡིན་ལབ་པ་ཡིན་ན། སྔོན་མ་འདྲ་བོ་ཡིན་ན། རོགས་པ་འདྲ་བོ་བྱས་མདོག་མདོག་བྱས་པ་ཡིན་ན་ཡང་ཡོད་ཚད་ཚང་མ་དགོན་སྡེ་གི་ཨ་ནི་ཁེ་བཟང་གི་ཆེད་དུ་གྲྭ་བཙུན་ཁེ་བཟང་གི་ཆེད་དུ་ཡ་བོད་པ་དེ་ཚོ་ཨ་ནི་བྲན་གཡོག་ལ་བཀོལ་ནས་ཨ་ནི་བྱས་བསྡད་པ་རེད་བ། ད་ཁོ་ཚོ་གི་རོགས་པ་འདྲ་བོ་བྱས་ཡོང་གི་ཡོད་ལབ་པ་ཡིན་ན། མར་བེད་སྤྱོད་གཏོང་དགོས་ཀྱི་རེད་ད་ཁྱོད་རང་ཚོ། ཨ་ནི་རོགས་གངས་ཅན་པའི་གི་མདུན་རྒྱབ་གཡས་གཡོན་སུ་འདྲ་བོ་ཅིག་ཡིན་པ་ཡིན་ན་དགོན་སྡེ་ཁག་ཡིན་པ་ཡིན་ན་འདྲ་ཆོས་ལུགས་པ་དེ་ཚོ་རོགས་པ་བྱེད་ཡོང་ལབ་པ་ཡིན་ན། མར་བེད་སྤྱོད་བཏང་ནས། ཁྱོད་རང་ཚོ་གི་གནས་དང་དུས་དང་ཡུལ་དེ་ལ་ཨ་ནི་ཞིང་པ་ཡིན་ན་འབྲོག་པ་ཡིན་ན་འདྲ་ཨ་ནི་བཟོ་པ་ཡིན་པ་ཡིན་ན་འདྲ་རང་གི་འཚོ་བ་དེ་ལ་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་དེ་བེད་སྤྱོད་ཡོད་དེ་ཡང་འདྲ་བོ་ཅིག་བེད་སྤྱོད་བཏང་ཡ་ལ་མར་འཐེན་དགོས་ཀྱི་རེད་ད། དེ་འཐེན་ཐུབ་པ་ཡིན་པ་ཡིན་ན་དེ་ནི་ཁོ་ཚོ་གི་ཅིག་རོགས་པ་འདྲ་པོ་བྱས་ཡོང་བ་ཡིན་ན་ཡང་འགྲིག་གི་ཡོད་རེད། དེ་ཡིན་དུས་དགོན་སྡེ་དང་ཆོས་ལུགས་ཀྱི་བྲན་གཡོག་ལ་ཡ་མ་སོང་བ་འདྲ་པོ་ཅིག་ཧ་གོ་སོང་། དེ་རེད་མ་གཏོགས་ཁྱེད་ཆགས་པ་གཞན་པ་ཁོ་ཚང་གི་ཆོས་ལུགས་དར་སྤེལ་བྱས་དགོན་སྡེ་གི་འོག་ལ་དབང་སྒྱུར་འོག་ལ་ཡར་འཐེན་མར་འཐེན་དེ་ནི་བཀའ་བརྒྱུད་ས་སྐྱ་རྙིང་མ་དགེ་ལྡན་ཡེ་ཤུ་ཁ་ཆེ་ཟེར་ནས། དེ་ཚོ་གི་ཕར་འཐེན་ཚུར་འཐེན་བྱས་ནས་མི་རིགས་ཁོ་རང་དེ་ཡག་གསོན་པོ་རྩ་ནས་ཆགས་བཅུག་གི་ཡོད་པ་མ་རེད། མི་རིགས་ཁོ་རང་དེ་མི་ཚད་ལྡན་ཞིག་རྩ་ནས་ཆགས་བཅུག་གི་ཡོད་པ་མ་རེད། དེ་འདྲ་ཡིན་དུས་ཆོས་ལུགས་པ་དེ་ཚོ་གིས་རོགས་པ་བྱེད་ཡིན་ལབ་ནས་སླེབས་སོང་ཡོད་ན། ཁྱོད་རང་ཚོ་གི་ཡུལ་ད་ལྟ་དེ་གྲོང་པ་དེ་ག་རང་གི་ཨ་ནི་འཚོ་ཐབས་དང་འབྲེལ་བའི་གི་རོགས་པ་བྱས་ན་ཁས་ལེན་འོང་འགྲོ། དེ་མ་ཡིན་པ་བྱས་ནས་ཆོས་ལུགས་དར་སྤེལ་གྱི་ཆེད་དུ་དབང་སྒྱུར་གྱི་ཆེད་དུ་རོགས་པ་བྱེད་ཡིན་ལབ་ན་ཁས་ལེན་ཡ་ཡོད་མ་རེད། ཁྱོད་རང་ཚོ་ལ་ཕན་ཐོགས་གང་ཡོད་ཡོང་གི་མ་རེད། ཁོ་ཚོ་གི་ལྷ་སྒྲུང་རོ་རྟོག་སྒྲུང་རྐྱང་རྐྱང་བྱས་ནས་མི་ཚང་མ་མགོ་སྐོར་བཏང་དེ་འོག་ལ་ཕར་བཙུགས་བཞག་གི་རེད་བ། དེ་ནི་མི་ཚེ་རྫོགས་འགྲོ་གི་རེད། ཨོ་དེ་འདྲ་ཡིན་ད། དེ་ནི་ངས་ད་གིན་ཡ་གི་གོང་དེ་ལ་ཡང་ཅིག་བཤད་པ་ཡིན། ད་བོད་ནས་ཡིན་པ་ཡིན་ན་འདྲ། ཨ་ནི་ག་བ་ག་ས་ནས་ཕྱོགས་བཞི་མཚམས་བརྒྱད་ནས་བོད་རིགས་ཡོངས་རྫོགས་པ་ཆ་ཚང་གིས་བོད་པའི་སྐད་དང་ཡི་གེ་དང་དབྱིན་ཇི་དང་ཧིན་དི་སྐད་ཆ་ཚང་ཞིག་ཤེས་པ་ཞིག་དང་དེ་ཡང་ཨ་ནི་གཞི་རིམ་སློབ་གྲྭ་གི་ཤེས་ཡོན་ཚད་ལྡན་ཡོད་པ་ཅིག་ཨོ་དེ་སློབ་གྲྭ་དེ་ནས་ཐོན་སོང་དུས་ད་ཨ་ནི་རྒྱ་གར་དང་བལ་ཡུལ་དང་ཕྱི་རྒྱལ་གྱི་ཨ་ནི་མཐོ་རིམ་སློབ་གྲྭ་ཚད་ལྡན་ག་བ་ལ་འགྲོ་ན་འགྲོ་ཆོག་ཆོག་ཆགས་པ་དང་། དེའི་ཐོག་ལ་བོད་པའི་སྐད་དང་ཧིན་དིའི་སྐད་དང་དབྱིན་ཇིའི་སྐད་གསུམ་ཀ་དེ་ཨ་ནི་སྲ་ཐག་ཐག་ཅིག་བྱས་དྲན་པ་ཡིན་ན། ད་ལྟ་རྒྱ་གར་དང་བལ་ཡུལ་དང་དེ་ཚོ་ནང་ལ་ཡོད་བསྡད་ཀྱི་TCVཟེར་བསྡད་ཅིག་ཡོད་རེད། བོད་པའི་ཨ་ནི་བོད་ཕྲུག་ཁྱིམ་སྡེ། དབྱིན་ཇིའི་སྐད་ལ་Tibetan Children Village། ཨོ་དེ་ནང་ལ་བུ་དེ་ཚོ་ཨ་ནི་བཙུགས་ཐུབ་ན་ཡག་པོ་ཡོད་རེད། རེད་བ། དེ་ང་རང་ཚོ་གདོང་པ་གཅིག་པ་ཡོད་ས་ཆ་ཚང་དེ་མདུན་རྒྱབ་གཡས་གཡོན་ཆ་ཚང་དེ་མིའུ་གདུང་དྲུག་ལས་བྱུང་བ་རེད། ང་རང་ཚོ་ཚོགས་པ་ཚང་མ་བོད་རིགས་རེད། དེ་བསྒྱུར་དཔོན་དེ་ཚོ་ད་ལྟ་དེ་དེང་སང་བོན་པོ་བོན་པོ་ལབ་བསྡད་ཀྱི་འདུག་བ། དེ་ཚོ་བོན་པོ་དངོས་གནས་མ་རེད། བསྒྱུར་དཔོན་རེད། དེ་ཚོ་ཁ་ལ་མ་ཉན་མ་གཏོགས་བཅོས་བཞག་པ། ཡོད་ཚད་ཚང་མ་ལོག་པ་བཤད་ནས་འགྲོ་གི་འདུག་ད་དངོས་གནས་བཤད་ནས་འགྲོ་གི་འདུག་ཧ་ལས་ཐབས་སྐྱོ་པོ་རེད་ད། སྔོན་མ་ཤཱཀྱའི་ཆོས་ལུགས་པ་དེ་ཚོ་གི་མགོ་སྐོར་བཏང་བྱས་ནས། མི་རིགས་ཁ་བྲལ་བཏང་ནས་དཀའ་ལས་ཅིག་སྤྲད་ཚར་བ་རེད། ད་ཡང་བསྒྱུར་དཔོན་དེ་ཚོ་གིས་ཡང་ལོ་རྒྱུས་རྫུན་མ་བཟོས་ནས་རྒྱ་ནག་གཞུང་གིས་དེ་བེད་སྤྱོད་བཏང་ནས་ལོ་མང་པོ་དཀའ་ལས་སྤྲད་སོང་། ལོ་30 40ཅིག་ལ། དེ་འདྲ་ཡིན་དུས་དེ་ཚོ་ལ་རྩ་ཉན་མ་འགྲོ། ད་ལྟ་ཆུ་འགོ་ཚང་ཉི་མ་འོད་ཟེར་ཟེར་བསྡད་དེ་ངས་ལོ་20སྔོན་ནས་ཧ་གོ་གི་ཡོད། ད་ཁོ་ག་འདྲ་ཡིན་མིན་ངས་ཧ་གོ་གི་རེད། ཨ་ཡ། འདི་ཁོ་རྩོམ་དེ་རྩོམ་གསར་པ་ཡིན་ད་རྙིང་པ་ཡིན་ག་འདྲ་མི་ཤེས། ཡིན་ན་ཡང་ཁ་སང་དྲ་ཐོག་ལ་བཏང་ཡ་དེ་ཁ་སང་ཁ་ཉིན་གཅིག་ལ་བཏང་འདུག་བ། ཁོ་འདི་འདྲའི་རྐྱང་རྐྱང་རྫུན་མ་རྐྱང་རྐྱང་བཟོ་འགྲོ་མཁན་ཅིག་རེད། སྤྱིར་བཏང་ཁོ་ཚོ་ནང་ལ་འདི་འདྲའི་རྫུན་མ་བཟོ་བསྡད་མཁན་ནི་དགེ་བཤེས་མང་པོ་ཡོད་རེད། དེ་ཡིན་ན་ཡང་དེའི་ནང་ནས་ག་བ་ག་ས་ལ་འཚང་ཐུབ་མཁན་དེ་ཁོ་རེད་ད། ཡ་ཡ།